རྒྱ་གར་རྡ་རམ་ས་ལ་རྟེན་གཞི་བྱས་པའི་སྨན་རྩིས་ཁང་ནས་ཨེམ་ཆི་དང་སྐར་རྩིས་པ་གཞུང་འབྲེལ་གྱི་ཐོག་ལ་ད་ཨ་རིའི་རྒྱལ་ས་མངའ་ཁུལ་དུ་བཀོལ་སྤྱོད་དང་འབྲེལ་གོ་སྐབས་འདི་བཟུང་ནས་བོད་པའི་སྨན་གྱི་ནུས་པ་དང་ཨ་ནི་རྩིས་ཀྱི་སྐོར་ལ་སྨན་པ་ཚེ་རིང་གཡུ་སྒྲོན་ལགས་དང་སྐར་རྩིས་པ་བསོད་ནམས་མཚམས་གཅོད་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཁྱེད་རྣམ་པ་གཉིས་དང་ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་དེ་ཨ་མི་རི་ཀ་ལ་ཕེབས་པ་དང་སྟབས་བསྟུན་གྱིས་མངའ་སྡེ་མང་པོ་ཅིག་ལ་སྐོར་སྐྱོད་བྱས་འདུག་ཨ་ནི་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་པ་དེ་ཕལ་ཆེར་མཐའ་མ་དེ་ཡིན་ས་རེད། དེ་བྱས་ཡོང་དུས་ད་ལྟ་ག་ས་ག་ལ་ཕར་ཚུར་སྐོར་སྐྱོད་ཕེབས་དུས་བོད་པ་གཏན་ཉིན་དེ་ཚོ་གི་ཅིག་གཟུགས་པོ་གི་དཀའ་ངལ་རེད། ན་ཚ་འདྲ་པོ་གཙོ་བོ་ག་རེ་འདྲ་པོ་ཅིག་ལ་ཆགས་བསྡད་ཀྱི་འདུག་ཁྱེད་གཟིགས་ན། ད་གཙོ་ཆེ་བ་དེ་འདི་རེད། མཁལ་གྲང་འདྲ་བོ་ཅིག་བཞག་དགོས་རེད། ང་ཚོས་ཀྱི་མཁལ་མའི་གྲང་བ་དེ་དཔེ་མང་པོ་འདུག་མཁལ་གྲང་ལབ་ན་སྤྱིར་བཏང་གི་གཟུགས་པོ་གི་སྨད་ཕྱོགས་ཀྱི་མཁལ་མ་དང་དེ་ཚོ་སྨད་ཕྱོགས་ཀྱི་གཟུགས་པོ་གི་མཁལ་མ་ལ་སོགས་པ་ཨ་ནི་རྐང་པ་དང་དེ་ཚོས་ཀྱི་དྲོད་ཉམས་བྱས། ཨ་ནི་ཁོང་ཚོ་ལ་ཡང་སེ་གཅིན་པ་ཡང་སེ་བབས་ཡས་བྱས། ཨ་ནི་ཅིག་སྐེད་པ་དེ་ཚོ་ན་ཏིང་ཏིང་ཡོང་ཡས་བྱས། ཨ་ནི་རུས་ཁོག་དེ་ཚོ་རུས་ཟུག་རྒྱག་ཡས་དང་དེ་འདྲ་ངས་མང་པོ་ཞིག་མཐོང་སོང་། ད་ཁོ་རང་ཚོས་ཀྱི་ཕྱི་ལུགས་ཨེམ་ཆི་ལ་བསྟེན་ག་འགྲོ་དུས་ཙམ་པ་ལ་ཁོང་ཚོ་ལ་ན་ཚ་དམིགས་བསལ་མ་ཐོན་པ་བྱས། དེ་ནང་བརྟག་དཔྱད་བྱེད་དུས་ཡང་ན་ཚ་མ་ཐོན་པ་བྱས། ཡིན་ནའི་དཀའ་ངལ་དེ་ཁོ་རང་ཚོ་ལ་རྒྱུན་དུ་ནས་དཀའ་ངལ་འཕྲད་བསྡད་ཀྱི་རེད་དོ། གཅིན་པ་ཡང་སེ་བཏང་དགོས་དུས་ཙམ་པ་ལ་ངའི་སེམས་པ་ལ་སྐབས་རེ་ལས་ཀ་དང་སྦྲགས་ནས་དཔེ་བྲེལ་བ་འཚུབ་འཚུབ་ཆགས་དུས་ཙམ་པ་ལ་སྐབས་རེ་གཅིན་པ་བཀག་པ་ལ་སོགས་པ། ཨ་ནི་སྐབས་རེ་ཆུ་དེ་ཚོ་ཡང་སེ་བཏུང་མ་ཐུབ་པ་ལ་སོགས་པ་དེ་འདྲ་བྱེད་དུས་ཙམ་པ་ལ་ངའི་སེམས་པ་ཏོག་ཙམ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་དེ་གྲང་བ་ཆགས་ཀྱི་ཡོད་རེད། གྲང་བ་དང་ཆགས་ཀྱི་ཡོད་རེད། གྲང་བ་དང་དཔེ་འབྲེལ་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་འདི་དེ་འདྲ་ཆགས་ཡས་ཀྱི་ཁོ་རང་ཚོ་གི་རྒྱུན་ལྡན་གྱི་འཚོ་བ་གི་བཀོལ་སྤྱོད་རེད། ཨ་ནི་གོམས་གཤིས་རེད། དེ་འདྲ་གི་གནད་འགག་ཅིག་ཡིན་ན་ཡང་གནད་འགག་གང་རེད་འདྲ་པོ་ཅིག་ཡིན་ན། རེད་རེད། གཅིག་ད་གནད་འགག་དེ་ཟས་སྤྱོད་ལ་དཔེ་རག་ལས་ཀྱི་ཡོད་རེད་བ། སྤྱིར་བཏང་ཁ་ལག་ཡིན་ནའི་རེད། ནམ་རྒྱུན་ནས་གྲང་མོ་རིགས་དེ་ཚོ་དཔེ་ཉུང་ཉུང་ཟ་ཡ་གལ་ཆེན་པོ་རེད་ཤག་གྲང་མོ་དང་ཡང་གྲང་ལོག་ནས་ང་ཚོ་ཐད་ཀར་ཟ་བསྡད་དེ་དཔེ་ངའི་སེམས་པ་ལ་དཔེ་གཟུགས་པོ་ལ་གནོད་བསྡད་ཀྱི་ཡོད་རེད་བསམ་གྱི་འདུག་སྐབས་རེ་ཡང་ང་ཚོ་དུས་ཚོད་དང་མ་བསྟུན་བྱས་དུས་ཚོད་ཏག་ཏག་མ་བསྡད་པའི་རྐྱེན་གྱིས་དཔེ་བྲེལ་བ་འཚུབ་འཚུབ་ཆགས་དུས་ཙམ་པ་ཁ་ལག་ག་རེ་ཡིན་ནའི་ངས་ལམ་སང་ལམ་སང་བཙོས་མ་ཐུབ་པ་བྱས། ལམ་སང་ལམ་སང་འདི་གྲ་སྒྲིག་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཁ་ལག་མདང་དགོང་ཁ་ལག་དེ་རིང་ཟ་དེ་འདྲ་བྱས་བྱས་ཉི་མ་མང་པོ་ཅིག་འཁྱག་སྒམ་ནང་ལོགས་ལ་ཉི་མ་མང་པོ་རྒྱུན་རིང་པོ་བཞག་རྒྱུ་དེ་འདྲ་བསྟེན་དྲགས་པ་དང་། སྐབས་རེ་ཡང་ཆུ་གྲང་མོ་རིགས་དེ་འདྲ་ཧྥི་རིཇ་ནང་འདི་གྲང་ལོག་ནས་ཤར་རྒྱག་དེ་འདྲ་མཆོད་གནང་ཡས་བྱས། ཨ་ནི་སྐབས་སྐབས་ལ་སྤྱིར་བཏང་ཁྱོད་རང་གི་ཆུ་སྐྱོལ་དེ་རང་མུ་མཐུད་ནས་ཏོག་ཙམ་ཏོག་ཙམ་གཏོང་ཐུབ་ན་ངའི་བསམ་པ་ལ་སྤྱིར་བཏང་གི་ཡག་ག་མེད་འགྲོ་བསམ་གྱི་འདུག་ཨ་ནི་སྤྱིར་བཏང་གི་ལས་ཀ་ཁོ་རང་ནང་རྒྱུན་དུ་ནས་ལས་ཀ་བྱེད་ག་འགྲོ་དུས་རེད། ལས་ཀ་དེ་ཚོ་སྐབས་སྐབས་ལ་གཅིན་པ་བཏང་ཡས་དེ་དཔེ་གལ་ཆེན་པོ་འདུག་སོ་སོ་གིས་གཅིན་པ་བཀག་བཞག་ལས་ཀ་དེ་ལ་མགོ་འཁོར་ཏེ་གཅིན་པ་དེ་བཏང་མ་ཐུབ། དེ་འདྲ་བྱས་ནས་མང་པོ་བཀག་བསྡད་དུས་ཙམ་པ་ངའི་བསམ་པ་དེ་འདྲའི་རྐྱེན་གྱིས་ད་ཡང་ཏོག་ཙམ་ཞིག་གཟུགས་པོ་གི་དེ་མཁལ་མ་དང་དེ་ཚོ་ལ་གནོད་ཕྱིན་མེད་ན་བསམ་གྱི་འདུག་ལགས་སོ། ད་དེ་རིང་ཁྱེད་རྣམ་པ་གཉིས་དེ་ལ་ཕེབས་བསྡད་ཡོད་རེད། ཅིག་ང་ཚོའི་བོད་པའི་གི་ད་ལྟ་རིག་གནས་ཆེ་བ་ཆུང་བ་དེ་ཚོ་ལ་བརྩི་ཡོང་དུས་ད་སྨན་འདི་ད་རིག་གནས་ཆེ་བ་ཁག་ལྔ་ནང་ནས་ཅིག་ད་གསོ་བ་རིག་པ་དང་ཨ་ནི་ཡང་ཅིག་སྐར་རྩིས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཅིག་བྱས་ན་ཡང་ཅིག་མི་མང་དཀྱུས་མ་དེ་ཚོ་གི་སྐར་རྩིས་ཟེར་ཡ་དེ་ག་འདྲ་ཡིན་མིན་ཧ་མ་གོ་ནས་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཁྱེད་ད་ལྟ་ཅིག་ག་རེ་ཟེར་བསོད་ནམས་མཚམས་གཅོད་ལགས་ཁྱེད་ཀྱི་སྐར་རྩིས་ཀྱི་སློབ་སྦྱོང་རེད། ཨ་ནི་ད་ལྟ་འདི་སྐར་རྩིས་ཟེར་ན་ག་འདྲ་འདྲ་པོ་ཅིག་ལ་ཟེར་གྱི་ཡོད་རེད། ཅིག་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ལགས་སོ། ད་ལྟ་ང་ཚོ་སྤྱིར་བཏང་གི་རྩིས་ལབ་ན་ཡང་རྩིས་ཀྱི་རིགས་ལ་རྣམ་པ་གསུམ་ཡོད་རེད། རྣམ་པ་གསུམ་ལབ་ན་དབྱེ་བ་གསུམ་ལ་ཕྱེ་ཡོད་རེད། གཅིག་སྐར་རྩིས་ལབ་དགོས་རེད། གཅིག་ནག་རྩིས་ལབ་དགོས་རེད། གཅིག་དབྱངས་འཆར་རྩིས་དང་དུས་འཁོར་རྩིས་ཚང་མ་མཉམ་དུ་ཚུད་འགྲོ་གི་རེད། སྤྱིར་བཏང་གི་ནམ་རྒྱུན་ནི་གནའ་རབས་ཀྱི་རྩིས་ལ་ནི་ད་རྩིས་སྔོན་མ་སྔོན་མ་གནའ་རབས་ཀྱི་ད་དེ་དུས་སྐབས་སུ་མོ་ཌརན་ག་རེ་མོ་ཌརན་གྱི་ཅ་ལག་རིགས་དེ་ཚོ་མེད་དུས་ཙམ་པ་ལ་ཁོང་ཚོ་གི་བརྟག་ཞིབ་དང་ཁོང་ཚོ་གི་ཉམས་མྱོང་གི་གཞི་བཞག་ནས་ཁོང་ཚོ་གི་དཔེར་ན་གནམ་གཤིས་འདྲ་བོ་དང་གལ་སྲིད་ང་ཚོ་ཉི་མ་དང་ཨ་ནི་ཟླ་བ་དང་ཨ་འདྲས་ལ་ཁོང་ཚོ་གཟིགས་ནས་ཨ་ནི་གལ་སྲིད་ཉི་མ་ཤར་ན་ཁོང་ཚོ་ཉི་མ་གཟའ་ཞོགས་པ་རེད་ཤག་ཨ་ནི་ཉི་མ་ནུབ་ན་དགོང་དག་ཨ་འདྲས་ལ་རྩིས་ལ་གཞི་བཞག་ནས་ཨ་འདྲས་རྩིས་རྣམ་པ་གཅིག་ཡོད་རེད། གཅིག་སྐར་རྩིས་ལབ་ན་གནམ་གཟའ་སྐར་དང་ཉི་ཟླ་དང་ཨ་འདྲས་ག་ལ་གཞི་བཞག་ནས་གཅིག་ཡོད་རེད། ནག་རྩིས་ལབ་ན་ང་ཚོ་ནམ་རྒྱུན་ནས་དུས་རྒྱུན་དུ་ད་ལྟ་ཚེ་རབས་ལས་རྩིས་སོགས་པ་དང་ནག་ག་རེ་མིན་ཀེག་རྩིས་བག་རྩིས་ཨ་འདྲས་རིགས་ཡོད་ར། ནམ་རྒྱུན་ནས་ང་ཚོ་རྩིས་ཅིག་སྐོར་དེ་སྐོར་ར། འོ་དེ་དེ་ཚོ་གསུམ་གྱི་རྣམ་པ་གསུམ་ཅིག་ཡོད་རེད། རྩིས་ ཁྱེད་ཀྱིས་ཚེ་རབས་ལོ་ཚིགས་ཟེར་ཡོང་དུས་བོད་པའི་གི་སྤྱི་ཚོགས་ནང་ལོགས་ད་འགའ་ཤས་ཀྱིས་ཚེ་རབས་ལོ་ཚིགས་ཅིག་ལྟ་དགོས་འདུག་ཟེར་ནས་ཅིག་འདུག་འགའ་ཤས་ཅིག་གིས་ལྟ་གི་མིན་མ་གཏོགས་ཡང་ཧ་གོ་ན་ཡང་ཅིག་བྱེད་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ད་མ་འོངས་སྔོན་འདྲེན་དེ་འདྲའི་ཤེས་ཐུབ་ཡ་གི་དེ་འདྲའི་འདྲ་པོ་ཆགས་འགྲོ་གི་ཡོད་ར། ཨ་ནི་དེ་ག་ཚོད་ཙམ་ཅིག་ལྡིང་གི་ཡོད་རེད། ཚེ་རབས་ལོ་ཚིགས་ནང་ཅིག་ལྟ་ཡོང་དུས་དེ་ཏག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 ་ཡོང་བསྡད་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་རེད་ག་ད་ཡིད་ཆེས་ཀྱི་འབྲེལ་བ་འདྲ་པོ་རང་ཆགས་བསྡད་ཀྱི་ཡོད་ན། ད་ ད་ལྟ་ང་ཚོ་གི་སྤྱི་བཏང་གི་ཚེ་རབས་ལས་རྩིས་ལབ་དེ་ག་རེ་ཡིག་ཐོག་ལ་ཕབ་ནས་གཅིག་ཡོད་རེད། ངག་ཐོག་རྩིས་སྤྲད་ལབ་གཅིག་ཡོད་རེད། ད་ནམ་རྒྱུན་ནས་ང་ཚོ་ཡིག་ཐོག་ལ་ཕབ་དགོས་རེད། ཡིག་ཐོག་ཕབ་དུས་ཙམ་པ་ལ་ད་ང་ཚོ་གི་འདི་བཏོན་ནས་བཞག་དགོས་རེད། ལོ་དེ་ནས་ནི་ད་གལ་སྲིད་ལོ་10ནས་ན་10ནས་15 16བར་དུ་ཨ་ནི་སྐྱིད་སྡུག་ག་རེ་བྱུང་གི་ཡོད་མེད་ནི་ཤེས་བཞག་དགོས་རེད། དེ་དུས་ཁོང་ཚོ་ང་ཚོ་བཤད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ཚེ་རབས་ལས་རྩིས་ད་ལྟ་ཆ་ས་ཨ་ནི་དེ་ནས་ནི་ཁོང་ཚོ་ཉམས་མྱོང་བྱུང་སོང་བྱུང་མ་སོང་ཨ་འདྲས་ང་ཚོ་ལན་ལ་ལན་འགྲོ་ཨ་འདྲས་རག་གི་མི་འདུག་ར། ད་ང་ཚོ་དེ་ག་རེ་ལ་ཕན་ཐོགས་ལབ་ན་ང་ཚོ་ངག་ཐོག་རྩིས་སྤྲད་བྱེད་ཀྱི་ར། ངག་ཐོག་རྩིས་ལབ་ན་ཨོ་རལ་ཀོན་སལ་ཊེ་ཤན་ལབ་དགོས་རེད། ཨ་ནི་འོ་དེ་དུས་ཨ་ནི་ང་ཚོ་མི་མཉམ་དུ་དེ་ག་རེ་རེད་གདོང་གདོང་ནས་བྱས་ནས་སྐད་ཆ་བཤད་དགོས་ར། ཨ་ནི་གོང་དེ་ཁོ་གིས་ད་མི་གཅིག་གི་ཚེ་རབས་ལས་རྩིས་ང་ཚོ་ཅར་ནང་ལ་བཟོས། དེ་ནས་རེའུ་མིག་ལ་ལྟ་ནས་ང་ཚོ་གདོང་དུ་གདོང་བཤད་དུས་ཙམ་པ་ལ་ཁོ་གིས་ལབ་དགོས་རེད་ཀི། ཨོ་ད་དེ་བྱུང་སོང་། དེ་ཕལ་ཆེར་ག་ལབ་ན་ང་ཚོ་ད་སྐོར་སྐོར་སླེབས་དགོས་རེད་བ། ཨིན་ཇི་དེ་ཚོ་ཁ་སང་ང་ཆེ་ངེད་ཅག་ཆེ་ཚ་ཟིན་པ། ཨ་ནི་འོ་དེ་དུས་ཨ་ནི་ཁོང་ཚོ་གིས་ད་ལབ་དུས་ཙམ་པ་ལ་ཨ་ལས་ད་དེ་དེ་ནས་ལོ་འདི་ག་འདི་ག་བར་དུ་ང་ཨ་འདི་བྱུང་སོང་འགྲོ། ད་བྱུང་མ་བྱུང་ལབ་དེ་ད་ག་རེ་ངོ་མི་ངོ་ཐོག་ལ་ལྟ་ནས་ཨ་ནི་ཨོ་རལ་ཀོན་སལ་ཊེ་ཤན་བྱེད་ན་མ་ཤེས། གཞན་པ་ཡང་ཡིག་ཐོག་ལ་ཕབ་ཨ་ནི་བྱེད་ན་ད་ཨ་ནི་ད་ལྟ་ཁོང་ཚོ་བྱུང་སོང་ལབ་མི་འདུག་བྱུང་མ་སོང་ལབ། འོ་དེ་དུས་ང་གདེང་ཚོད་ཁེལ་ཁག་པོ་འདུག་གི་ཚིག་འདུག་ཐིག་འདུག་ཐིག་མི་འདུག་ལས། གལ་སྲིད་ཨོ་རལ་ཀོན་སལ་ཊེ་ཤན་བྱེད་ན་ཨ་ནི་80ནས་ད་80 90དེ་མ་ད་ཐིག་སྐྱོ་རོ་རེད་འདུག་ལགས་སོ་ལགས་སོ། ཁ་སང་ངས་ཁ་ཕྱིན་ལས་རོ། ལགས་སོ། ད་འདི་གནད་འགག་ཅིག་འདུག་ད་ལྟ་དེ་སྨན་པ་ཚེ་རིང་རེད་ལ་ཁྱེད་སྤྱིར་བཏང་ཅིག་རྒྱ་གར་ལ་བཞུགས་པའི་སྐབས་སུ་བོད་ཀྱི་ད་རྒྱ་གར་ལྷོ་ཕྱོགས་མ་ཌྲ་སི་དེ་འདྲའི་གི་ད་སྨན་རྩིས་ཁང་གི་སྨན་པ་གནང་ནས་བཞུགས་ཀྱི་ཡོད་ས་རེད་བ། དེ་ལ་ད་ཅིག་ནད་པ་མང་ཆེ་བ་ཅིག་རྒྱ་གར་གྱི་ཡུལ་མི་དེ་འདྲ་ཆགས་བསྡད་ཡོད་ས་རེད། རེད་རེད་རེད། རྒྱ་གར་ཡུལ་མི་དེ་ཚོ་གིས་བོད་སྨན་ལ་ཅིག་མཐོང་སྤྲད་སྟངས་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། ཁོ་རང་ཚོ་སྨན་བསྟེན་ནི་ཤུགས་ཆེན་པོ་ཡོད་ན། རེད་རེད། ད་སྤྱིར་བཏང་གི་རྒྱ་གར་ནད་པ་དེ་ཚོ་ལ་ང་ཚོས་ཀྱི་དམིགས་བསལ་ཁྱབ་བསྒྲགས་དམིགས་བསལ་བྱེད་དགོས་མ་རེད། ཡིན་ནའི་ནད་པ་ཚང་མ་ག་འདྲ་ལབ་ན་ཕར་ཚུར་ཁོ་རང་ཚོ་གི་ནད་པ་སོ་སོ་གི་ན་ཚ་དེ་དྲག་བྱས་ཨ་ནི་ཁོང་ཚོས་ཀྱི་མི་གཞན་པ་ལ་རྒྱུས་བྱས་འདི་དཔེ་ཡག་པོ་འདུག་ལབ་ནས་ཁོང་ཚོས་ངོ་སྤྲོད་བྱེད་བྱས། འདི་འདྲ་བྱས་ནས་ང་ཚོས་ཀྱི་ནད་པ་དེ་ཡར་རྒྱས་འགྲོ་བསྡད་ཡོད་ར། ད་སྤྱིར་བཏང་རྒྱ་གར་ནང་ལ་ཆ་བཞག་ན་བོད་སྨན་འདི་ལ་དཔེ་ཡིད་ཆེས་ཡོད་རེད། ག་ལ་ཁོང་ཚོས་ཀྱི་སྨན་བསྟེན་ཚར་བའི་མཇུག་ལ་ཁོ་རང་ཚོས་ཀྱི་ཕན་ཡོན་དང་ནུས་པ་དེ་ཚོ་དཔེ་གསལ་བོ་རེད། ཁོ་རང་ཚོ་དཔེ་གསལ་བོ་ཁོ་རང་ཚོས་ཀྱི་ཚོར་གྱི་ཡོད་དུས་ཙམ་པ་ལ་ཁོང་ཚོ་དཔེ་ཡིད་ཆེས་བྱེད་ཀྱི་རེད། ཡིད་ཆེས་བྱེད་དུས་ཙམ་པ་ནད་པ་རྙིང་པ་དེ་ཚོ་གིས་བོད་སྨན་སྐོར་ལ་ཧ་ལམ་དཔེ་ཡག་པོ་མགོ་ཚོས་ཀྱི་རེད། མགོ་ཚོས་དུས་ཙམ་པ་ཨ་ནི་ཁོང་ཚོས་ཕར་ཚུར་ངོ་སྤྲོད་བྱེད་དུས་ཙམ་པ་ལ་ནད་པ་གཞན་པ་དེ་གི་རང་བཞིན་གྱི་ཡིད་ཆེས་སླེབས་བྱས་དེ་རང་བཞིན་ནད་པ་གཞན་པ་དེ་བསྟེན་དུས་ཙམ་པ་ཁོ་རང་ལ་ཕན་དེ་ག་ཕན་རླབས་ཆེན་པོ་ཡོད་དུས་ཙམ་པ་ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་དེ་འདྲ་བྱས་ནས་ང་ཚོ་ནད་པ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་དེ་ཚོ་གིས་སྨན་གྱི་དུས་ཚོད་ཏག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 ་བསྟེན་ཐུབ་ཡས་བྱས། བསྟེན་གྱི་ཡོད་བྱས། ཨ་ནི་སྨན་པས་ཀྱིས་ད་ཅིག་ཁྱོད་རང་འདི་མ་ཟ་འདི་འདྲས་ཟ་ན་གནོད་ཀྱི་རེད་ལབ་དུས་ཁོང་ཚོས་ཀྱིས་མུ་མཐུད་ནས་འཛེམ་བྱ་འདི་ཚོ་དཔེ་ཡག་པོ་ཡོད་དུས་ཙམ་པ་ལ་ནམ་རྒྱུན་ནས་འདི་བྱེད་དགོས་མ་རེད་ལབ་དུས་བྱེད་ཀྱི་མ་རེད། འདི་བྱེད་ལབ་ན་འདི་བྱེད། དེ་འདྲས་བྱེད་དུས་ཅིག་ཟས་སྤྱོད་གཉིས་ལ་དཔེ་འདི་ཡོད་རེད། འཛེམ་བྱ་ཡག་པོ་ཡོད་དུས་ཙམ་པ་ལ་ངའི་སེམས་པ་ཕན་རླབས་ཆེ་མེད་འགྲོ་བསམ་གྱི་འདུག་ཨ་ནི་ཁོ་རང་ཚོ་ལ་དཔེ་ཕན་གྱི་ཡོད་དུས་ཙམ་པ་ལ་ཕར་ཚུར་ངོ་སྤྲོད་བྱས་ནས་ང་ཚོ་ནད་པ་མང་ཆེ་སླེབས་ཀྱི་རེད། ལགས་སོ། ཨ་ནི་སྨན་རྩིས་ཁང་ཕ་གི་ད་ལྟ་ལྷོ་ཕྱོགས་ལ་ལྟ་བུ་ཡིན་པ་ན་ཁྱེད་ཡོད་ས་དེ་ལ་ཡང་ཅིག་སྐར་རྩིས་པ་དེ་འདྲ་ཡོད་ན་ཡང་ཅིག་རྒྱ་གར་ཚོ་གི་རྩིས་རྒྱག་རོགས་བྱེད་ཟེར་ཡ་གི་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་པས། ཡོད་རེད་ཡོད་རེད། ང་ཚོ་ད་ལྟ་སྤྱི་བཏང་གི་ད་ལྟ་སྐར་རྩིས་པ་ཚང་མ་སྐར་རྩིས་སྡེ་ཚན་ལ་ད་ལྟ་ཞུགས་ཡོད་ར། ཕྱི་ལོགས་ཁག་ལ་ཡོད་མ་རེད། ཨ་ནི་ཡིན་ནའི་གི་ང་ཚོ་ད་ལྟ་ག་རེ་དུས་ཆེན་ཁག་དང་ཨ་འདྲ་སླེབས་དུས་ཙམ་པ་ལ་ཁ་ཤས་སྐར་རྩིས་པ་ཆོས་སྒོར་འགྲོ་དུས་ཙམ་པ་ལ་ཨ་ནི་ཁ་ཤས་ལྡི་ལི་ཁ་ཤས་ཀལ་ཀ་ཏ་ཨ་ནི་འདི་གནང་གི་ཡོད་རེད་ཡ། ཨ་ནི་འོ་དེ་དུས་ཨ་ནི་ག་རེ་འདི་སླེབས་ཀྱི་ཡོད་རེད། སྐར་རྩིས་པ་རྩིས་རྒྱག་ག་རྒྱ་གར་དང་ཨ་ནི་གལ་སྲིད་ཕྱི་རྒྱལ་རིགས་ལ་ཡིན་ད་ཕྱི་རྒྱལ་རིགས་མི་རིགས་མང་ང་སླེབས་ཀྱི་འདུག་ར། ཨ་ནི་གལ་སྲིད་རྒྱ་གར་འགྲོ་ཡིན་ན་ཨ་ནི་རྒྱ་གར་མི་རིགས་དེ་ཚོ་མང་ང་སླེབས། ཨ་ནི་བོད་པ་སྤྱི་བཏང་གི་ཚོགས་ཀྱི་ཡོད་རེད་ལབ་ན་ཨ་ནི་ཡང་བོད་པ་དེ་ཚོ་དེ་ཨོ་རལ་ཀོན་སལ་ཊེ་ཤན་དེ་ཞུ་ཞུ་དགའ་བོ་འགྲོ་བྱེད་ཀྱི་མི་འདུག་ར། འོ་དེ་རྒྱ་གར་ག་རེ་བོད་པ་ཉུང་ང་ཨ་ནི་རྒྱ་གར་མང་ང་སླེབས་ཅིག་འོ་དེ་འདུག་སླེབས་ཀྱི་འདུག་ཨ་ལས། ད་ཨོ་རལ་ཀོན་སལ་ཊེ་ཤན་ཁྱེད་ཀྱིས་གསུངས་དེ་ཅིག་ངག་ཐོག་ནས་ཕར་ཚུར་སྐད་ཆ་བཤད་དེ་དེ་རྡོག་རྡོག་ག་འདྲ་འདྲ་པོ་ཅིག་གསུང་གི་ཡོད་རེད་དེ། མ་རེད། དེ་སྤྱི་བཏང་གི་ང་ཚོ་ཡིག་ཐོག་ལ་ཕབ་ནས་ཅིག་རི་ཊིན་ཕོམ་ཅིག་ཡོད་རེད་བ། འོ་དེ་ཡིན་ད་ད་ག་རང་གི་ཁོ་ལ་གི་ད་སྤྱི་བཏང་གི་ཁོ་གི་ཚེ་རབས་ལས་རྩིས་སྐབས་དུ་ག་རེ་སྐྱེས་ཚེས་སྐྱེས་ལོ་ཨ་ནི་ཆུ་ཚོད་དེ་བྲིས་ར། ང་ཚོ་གི་ཅར་ཅིག་བཟོ་གི་རེད། ཅར་དེ་གཞི་བཞག་ནས་ཨ་ནི་ང་ཚོ་བཤད་ཀྱི་ཡོད་རེད། ཡིན་ནའི་གལ་སྲིད་ཁོ་གི་ཅར་ང་ཚོ་གི་བཤད་རྒྱུ་དེ་དང་ཨ་ནི་ཡང་ཁོ་གི་གལ་སྲིད་དེ་རི་ཊིན་ཡིག་ཐོག་ལ་ཕབ་དགོས་ལབ་ན་ཨ་ནི་ང་ཚོ་བཤད་རྒྱུ་དེ་དང་ད་ལྟ་ཡིག་ཐོག་ལ་ཕབ་ཡིན་ད་ཇི་མ་ཇི་བཞིན་སླེབས་ཀྱི་རེད། ད་ད་ལྟ་དེ་ག་རེ་ཁྱད་པར་ལབ་ན་དུས་ཚོད་དེ་མ་ཟད་ད་ཨ་ནི་ཡང་ཁོ་རང་གི་མི་ཁ་ཤས་ཡང་ཡིག་ཐོག་ལ་ཕབ་ནས་མ་དགའ་འགྲོ་འདུག་ཨ་ནི་ལམ་སང་ལམ་སང་ག་ཅིག་ཨ་ནི་དེ་ཁོ་ཚོ་དགོས་ཡོད་རྒྱུ་འགྲོ་ཡོད་ན་ཨ་ནི་ཁོ་ཚོ་ཨོ་རལ་ཀོན་སལ་ཊེ་ཤན་བྱེད་ཀྱི་འདུག་ལགས་སོ་ལགས་སོ། འོ་འགྲོ་རེད། ད་ལྟ་འདི་ད་སྨན་གྱི་སྐོར་ལ་བཤད་ཡོང་དུས་བོད་སྨན་འདི་ སྐད་གྲགས་ཆེན་པོ་རེད། མཐོང་ཆེན་པོ་རེད། ཨ་ནི་དེ་དང་མཉམ་དུ་ལ་ཅིག་ཉེ་ལམ་ཡང་ཅིག་བོད་ནང་ནས་ཚན་རིག་པ་དེ་ཚོ་གི་བརྟག་དཔྱད་བྱས་ཡོང་དུས་བོད་མིའི་ནང་ལོགས་ལ་དངུལ་ཆུ་འདུག་ཟེར། མར་ཁུ་རི་འདུག་ཟེར་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ཕལ་ཆེར་རིན་ཆེན་རོལ་པོ་ནང་ལ་ཡིན་ས་ཡོད་གོ། དེ་བཤད་ཡོང་དུས་ཅིག་སྨན་རྩིས་ཁང་གིས་དེ་སྐོར་ལ་ཕལ་ཆེར་གསལ་བཤད་ཅིག་བྱས་སོང་བསམ་འདྲ་བོ་ཅིག་ཡོད། ད་དེ་དངུལ་ཆུ་དེ་དུག་དེ་མེད་པ་བཟོས་བྱས་ནས་ནི་དངུལ་ཆུ་དེ་འདྲ་བེད་སྤྱོད་གཏང་དགོས་རེད་ཟེར་ཅིག་འདི་ད་ལྟ་གི་ཅིག་དེ་ཐོག་ལ་དམིགས་བསལ་ཡང་ཅིག་སྐད་ཅིག་ཞིག་ནས་ཡང་བོད་པ་ཚོ་གི་སེམས་འཚབ་བྱེད་ནས་དེ་འདྲའི་རིགས་ལ་ཡང་ཅིག་གསལ་ཁ་སྣོན་པ་བྱས་འདྲ་བོ་ཅིག་ག་ཡོད་རེད་ན། རེད། ད་ཁ་སང་གནས་ཚུལ་འདི་བྱུང་རེད་བ། འདི་སྐོར་ལ་གསལ་བཤད་ཀྱི་ང་ཚོ་སྨན་རྩིས་ཁང་ནས་མང་པོ་ཅིག་གསལ་བཤད་གནང་ཡོད་རེད། འདི་སྐོར་ལ་ཚོགས་འདུ་མང་པོ་ཚོགས་གསལ་བཤད་མང་པོ་གནང་ཡོད་རེད། སྤྱིར་བཏང་དངུལ་ཆུ་དང་བཙོ་ཐལ་ལབ་དུས་ཙམ་པ་ལ་རྦད་དེ་ཁ་ཁ་རེད། དཔེར་ན་དངུལ་ཆུ་ལབ་འདི་ང་ཚོས་ཀྱི་འདི་རྗེས་ལ་ང་ཚོས་ཀྱི་དུག་འདོན་བྱེད། དེ་འདྲའི་དུག་འདོན་བྱེད་དུས་ཙམ་པ་ལ་ང་ཚོ་དུས་ཚོད་མང་པོ་བཏང་བྱས་ཉི་མ་དང་ཉི་མ་བཏང་ཟླ་བ་དང་ཟླ་བ་བཏང་དུག་འདོན་ཡག་པོ་བྱས་ཚར་བའི་རྗེས་ལ་བཙོ་ཐལ་བྱ་དགོས་རེད། བཙོ་ཐལ་འདི་ང་ཚོས་སྨན་ནང་བཏང་བསྡད་རེད། ཡིན་ནའི་འདི་གནོད་པ་དང་ག་གེ་ཡོད་མ་རེད། འདི་ང་ཚོས་བརྟག་དཔྱད་བྱས་རེད། དེ་ཉིན་ ད་དཔེར་ན་སྨན་རྩིས་ཁང་གི་རིན་ཆེན་རོལ་པོ་རེད་བ། ལའོ། ཨ་ནི་འདི་དང་ཡང་ཅིག་བལ་ཡུལ་ནས་དེ་འདྲའི་བོད་སྨན་བཟོ་ནི་དེ་འདྲའི་འདུག་ཨ། ལའོ། འོ་ཁོ་རང་ཚོ་གི་ཡང་ཅིག་རིན་ཆེན་ནོར་བུ་འདྲ་པོ་རིལ་བུ་འདྲ་པོ་ཅིག་བཟོ་གི་ཡོད་ན་དེ་གཉིས་བར་དུ་གི་རྫས་འདི་གཅིག་པ་གཅིག་རྐྱང་རེད་པས། ཡང་ཁོ་རང་ཚོ་གི་མ་འདྲ་མ་འདྲ་དེ་འདྲ་བླུགས་སྲིད་གི་རེད། ཡང་ཅིག་ནུས་པ་རེད་དེ་འདྲའི་གི་ཐོག་ནས་མ་འདྲ་ཡོང་སྲིད་གི་རེད་པས། གཞུང་ཐོག་ལ་ཡང་ཅིག་ཏག་ཏག་མ་འགྲོ་ཡ་དེ་འདྲ་ཡོང་སྲིད་གི་ཡོད་ན་མེད་ན། ད་འདི་སྨན་རྩིས་ཁང་ལབ་དུས་ད་ང་རང་གིས་ད་ང་རང་སྨན་རྩིས་ཁང་ནང་ལས་ཀ་བྱེད་དུས་ཙམ་པ་ལ་ད་ང་དམིགས་བསལ་གྱི་དེང་སང་ད་ཨེ་འདྲ་སླེབས་བསྡད་ཡོད་ར། དུས་ཚོད་ཨེ་འདྲ་འདྲ་བོ་ཅིག་སླེབས་བསྡད་ཡོད་རེད། འགྱུར་བ་ཐེབས་བསྡད་ཡོད་རེད། ད་ལྟ་སྒེར་གྱི་ཨེམ་ཆི་མང་པོ་བྱས་སྒེར་གྱི་སྨན་ཁང་མང་པོ་ཡོད་རེད། སྒེར་གྱི་སྨན་བཟོ་མཁན་མང་པོ་ཡོད་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ཡང་ག་འདྲ་ཡིན་མིན་འདི་ངས་གསལ་པོ་ཤེས་མེད། ཡིན་ནའི་ང་རང་ཚོ་སྨན་རྩིས་ཁང་ད་རྒྱུ་ཆ་ཧ་ལས་པའི་ཡག་པོ་རེད། ལགས་སོ། ཚད་དང་ལྡན་པ་བྱས། ད་ད་ལྟ་རྩིས་སྐོར་ལ་ཅིག་རྩིས་འདི་སྤྱིར་བཏང་ལོ་རྒྱུས་ཐོག་ལ་ཕར་བལྟས་པ་ཡིན་ན་ས་སྔོན་མ་ལོ་རྒྱུས་ཤུགས་ཡུན་རིང་པོ་ཡོད་དེ་ནི་དེ་འདྲ་ཅིག་རེད་དེ་འདུག་སྔོན་མ་ད་ལྟ་འདི་བོད་ཀྱི་རྒྱལ་པོ་སྐབས་སུ་དེ་འདྲ་ནི་མ་ཡོད་བསྡད་པ་བྱས། ཨ་ནི་ག་ལེ་ག་ལེ་འདི་སྒང་ལ་ཤུགས་ཆེར་ཆེར་བཏང་ནས་རྒྱ་ནག་ནས་འོ་ཚུར་ད་ལྟ་ཅིག་སྐར་རྩིས་ཀྱི་འདི་གཞུང་དེ་འདྲ་བསྒྱུར་བྱས་བྱས་ནས་དེ་འདྲ་རེད་དེ་འདུག་ད་ད་འདི་སྐབས་སུ་སྐར་རྩིས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོའི་ལོ་ཐོ་དེ་ག་དུས་ཡིན་ནའི་ཅིག་ཡོད་རེད། དེ་ལ་ལྟ་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་གི་ད་ལྟ་འདི་གནམ་གཤིས་ཀྱི་དང་འབྲེལ་བའི་ཐོག་ནས་སྔོན་བརྡ་དང་དེ་འདྲ་ལ་སོགས་པ་བྱེད་ཀྱི་འདུག་བ། ད་གཞན་པ་སྐར་རྩིས་འདི་གནད་འགག་ག་རེ་འདྲ་པོ་ཆགས་ཀྱི་ཡོད་ན། ད་ལྟ་ང་ཚོ་སྐར་རྩིས་སྡེ་ཚན་ནང་ལ་ད་ལྟ་བྱེད་བཞིན་པ་ལ་ཕྱག་ལས་ག་རེ་ཡོད་ལབ་ན། ཚེ་རབས་ལས་རྩིས་མི་སྐྱེས་ནས་ཚེ་རབས་ལས་རྩིས་རྒྱག་ཡ་ཅིག་ཡོད་རེད། ཚེ་རབས་ལས་རྩིས་ལབ་རེད། དེ་ནས་ནི་ཡང་མི་དར་མ་འགྲོ་ཆ་ཁྱིམ་དང་དེ་ཁྱིམ་གསོ་བྱས་ཡིན་ན་འདི་ལ་དཔག་ཡོད། ཨ་ནི་བག་རྩིས་ལབ་ཡོད་རེད། འདི་ལ་དཔག་ཡང་ལོ་རེ་རེ་ལ་ཡོད། ལོ་རེ་རེ་ལ་ནི་བདེ་སྡུག་ག་རེ་བྱུང་གི་ཡོད་མེད་བར་ཆད་ག་རེ་ཡོད་མེད་འོ་དེ་ལ་གཞི་བཞག་ནས་ཡང་ཀེག་རྩིས་ལབ་ཡ་ཅིག་ཡོད་རེད། འདི་ག་ལ་ཡང་ཁོང་ཚོ་གིས་ང་ཚོ་འབྱུང་བ་འཁྲུགས་མ་འཁྲུགས་ལ་བརྟེན་ནས་ཨ་ནི་ནད་ན་ཚ་དང་འདི་ན་གི་འདུག་བ། འོ་དེ་དུས་སྐབས་དུ་ཡང་ག་རེ་ནད་རྩིས་ལབ་ཡ་རྒྱབ་ཡ་ཅིག་ཡོད་རེད། ད་ཡང་འགའ་ཤས་ཅིག་གིས་འདི་ཅིག་གསུང་གི་འདུག་ད་ལྟ་འདི་སྨན་རྩིས་ཁང་གི་སྐར་རྩིས་ཅིག་རྒྱག་རེད་བ། དེ་རྒྱག་ཡོང་དུས་ད་དེ་ནང་ནས་མང་ཆེ་བ་ཅིག་ཉི་མ་འདི་ནང་ནས་བྱེད་མ་རུང་བ་དང་གཅིག་ཉི་མ་གཅིག་ལ་མ་འགྲིག་པ་ཉི་མ་གཞན་པ་དེ་ལ་མ་འགྲིག་པ་དང་། དེ་འདྲའི་རང་ཅིག་སྐར་རྩིས་ལ་སྨན་རྩིས་ཁང་གི་ཅིག་རྩིས་ལ་བརྟེན་ནས་ཅིག་འགྲོ་དགོས་པ་ཡིན་ན་སོ་སོ་གི་ལས་ཀ་བྱེད་སྟངས་མང་པོ་ཅིག་ཤེས་ས་མ་རེད་ཟེར་ནས་དེ་འདྲའི་གི་ཡང་ཅིག་མང་ཚོགས་ནང་ལོགས་ལ་ལས་ཀ་བྱེད་སྟངས་དེ་ཚོ་ཅིག་ཡོང་ས་མ་རེད། ད་ག་དུས་ཡིན་ནའི་ག་རེ་ཡིན་ནའི་དེ་རིང་ཡིན་མ་འགྲིག་སང་ཉིན་མ་རེད་སྐར་མ་འདི་ལྟ་སྟངས་མ་ཡག་པའི་གི་དེ་འདྲའི་གི་དུས་ཚོད་མང་པོ་ཞེ་པོ་ཅིག་འདུག་སོ་སོ་གི་ག་དུས་ཡིན་ནའི་བྱས་བསམ་ས་གི་དེ་བྱས་མ་བ་དེ་ལས་ཅིག་འདུག་བསམ་ས་གི་དེ་འདྲའི་ཚོར་བ་ཡོང་ནི་འགའ་ཤས་ཅིག་ཡོང་གི་ཡོད་ས་རེད། དེའི་ཐོག་ལ་ཅིག་གི་སོ་སོ་ག་འདྲ་ཡོད་ན། ང་ཚོ་མི་དེ་ཚོ་སླེབས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་འདི་གལ་སྲིད་ད་མི་ཞིག་གཞི་བཞག་ན་ད་ཁོ་ད་རིང་ཡིན་གཅིག་མིན་གཅིག་ལས་ཀ་དེ་བྱེད་དགོས་ཡོད་ལབ་ན་ད་ཁོ་གི་གལ་སྲིད་ཆང་ས་རྒྱག་དགོས་ཡོད་ལབ་ན་ད་འོན་ཏེ་གལ་སྲིད་གནམ་སྒོ་ཞིག་ཡོད་ར་བག་རྩིས་གནམ་སྒོ་རུ་ད་བག་གི་གནམ་སྒོ་འཁེལ་ཡོད་ན་ད་བག་གནམ་སྒོ་ལབ་ན་ཆང་ས་རྒྱག་མི་རུང་བ་ལབ་དགོས་ར། ཨ་ནི་གལ་སྲིད་འདི་ལ་དཔག་ཡོད་ཡང་ཁོ་ཚོ་གི་བཅོས་དང་འདྲ་ཡོད་རེད། གནམ་སྒོ་དཔག་ཡོད་གལ་སྲིད་ད་མི་གཅིག་གིས་ད་ང་འདི་ད་གི་རང་བྱེད་དགོས་ཡོད་འགྲོ་ཨ་ནི་གསུངས་ན་ཨ་ནི་འདི་ལ་དཔག་ཡོད་ཡང་བཅོས་ཡོད་ར། གནམ་སྒོ་ཁོ་རང་སྤྱིར་བཏང་གི་གནམ་སྒོ་ད་རེད་དེ་ཡིན་ན་གི་ད་འདི་ལ་གི་ལྡོག་ཐབས་ཡོད་རེད་ལབ་ནི་ཡོད། བཅོས་ཁ་སོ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 ་ཁོ་རང་བཅོས་ཡོད་རེད་ཡོད། ད་འདི་ཕྱིན་ན་ཨ་ནི་སོ་སོ་ག་ཅིག་ག་རེ་ན་ད་སྐྱོན་དང་འདི་སླེབས་ཀྱི་རེད་བ། གནོད་པ་ག་རེ་ཡོད་ན་འོ་འདི་ལྡོག་ཐབས་ཡོང་གི་རེད་ལབ་ནི་ཡོད། འོ་འདི་བྱེད་རོགས་བྱེད་རེད། ཐབས་ཤེས་ཅིག་མེད་ན་ཡང་ཁོ་ཚོ་རྒྱང་ཐུབ་ན་རྒྱང་ང་ཡོད་ར། ལགས་སོ། ཚེ་ག་བ་ཚང་འཕྲོད་སྦྱོར་ལ་དཔག་ཡོད་ད་འདི་ལྟ་ནི་བྱེད་ ལགས་སོ། ཚེ་རིང་ལོ་རྩིས་འདི་རྒྱག་སྟངས་འདི་ག་འདྲ་འདྲ་པོ་ཅིག་རེད། གྲངས་ཀ་ཐོག་ནས་ཅིག་རྩིས་ནས་རྒྱག་བཞག་གི་ཡོད་རེད་པས། ཡང་ཡིག་ཆ་ནང་ལོགས་ལ་དཔེ་དེབ་ནང་ལོགས་ལ་ཟེར་ནས་གཞུང་ནང་ལོགས་ལ་ལྟ་ནས་བཤད་བཞག་པ་དེ་འདྲ་འདྲ་པོ་ཅིག་ཡིན་ན། འདི་ཚེ་རབས་ལས་རྩིས་དང་ཤོས་དེ་ད་ཚེ་རབས་ལས་རྩིས་དེ་སྤྱིར་བཏང་གི་ད་ལྟ་རྩིས་བྱ་སུ་ཡིན་ན་ཁོ་རང་གི་སྐྱེས་ཚེས་སྐྱེས་ལོ་དང་ཚང་མ་དགོས་རེད། གལ་སྲིད་གཙོ་བོ་དེ་ཆུ་ཚོད་ལ་གཞི་བཞག་དགོས་རེད། གལ་སྲིད་ཆུ་ཚོད་མེད་ན་བས་ཨ་ནི་མི་ཁ་ཤས་ཡང་ སྔོན་མ་གནའ་རབས་མི་དེ་ཚོ་ཆུ་ཚོད་འདྲ་བོ་དང་ང་ཚོ་པཱ་ལགས་ཨ་མ་ལགས་དེ་ཚོ་ལ་ཆུ་ཚོད་འདྲ་བོ་ཡོད་མ་རེད་བ། ཨ་ནི་འོ་དེ་དུས་ཁོང་ཚོ་ལོ་རྟགས་ཀྱི་གཞི་བཞག་ཨ་འདྲ་བྱས་ནས་བཞག་ཡོད་རེད། ཨ་ནི་དེ་ཚོ་ལ་ལྟ་ནས་ཡང་ང་ཚོ་གློག་ད་ག་ལབ་དགོས་རེད། དཔེ་དེབ་དང་དེ་ཡོད་ར། ཨ་ནི་འོ་དེ་ཚོ་ལ་ལྟ་ནས་ང་ཚོ་ཚེ་རབས་རེས་རྩིས་ལབ་ནས་ཡང་ཁོ་རང་གི་དེབ་ཡོད་རེད། འོ་དེ་ལ་ལྟ་ནས་ཨ་ནི་འབྲས་བུ་ག་རེ་ག་རེ་ཐོན་ཡོད་མེད་འོ་དེ་ཚོ་བྲིས་ཡོད་རེད། ལགས་སོ་ལགས་སོ། འོ་དེ་ལ་དཔག་ཡོད་དེ་བྱས་པ་རེད། ལགས་སོ། ད་ལྟ་དེ་སྨན་པ་ཚེ་རིང་གཡུ་སྒྲོན་ལགས་ཁྱེད་ཀྱིས་གཟིགས་ན་ད་ལྟ་བོད་པའི་སྤྱི་ཚོགས་ནང་གི་ད་མི་མང་ཚོ་གི་འཕྲོད་བསྟེན་དེ་ཡར་བཏང་ཡ་དང་གཟུགས་ཁམས་ཅིག་ཡར་བཏང་ཡ་གི་ད་ཅིག་ཁྱེད་ཀྱི་བསླབ་བྱ་འདྲ་པོ་མ་སོང་ན་ད་ཅིག་སྨན་པ་ཅིག་ཡིན་པའི་གི་ཆ་ནས་ཅིག་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། བོད་པ་ཚོ་གི་མང་ཆེ་བ་ཅིག་དོ་སྣང་སྤྲད་དགོས་ཡ་འདྲ་པོ་ག་རེ་འདྲ་པོ་ཅིག་ཡོང་གི་འདུག་འཕྲོད་བསྟེན་དང་དེ་འདྲའི་གི་ཐོག་ལ། སྤྱིར་བཏང་གི་འདི་རེད། བོད་སྨན་ནང་ལོགས་ལ་སྔོན་འགོག་དེ་དཔེ་རྩ་ཆེན་པོ་རེད་བ། སྔོན་འགོག་དེ་ན་ཚ་ག་རེ་ཡིན་ནའི་མ་ན་སྔོན་ལ་སྔོན་འགོག་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྔོན་འགོག་ནང་ལོགས་ལ་ཟས་སྤྱོད་ལབ་ནས་ང་ཚོ་གི་དཔེ་ཞིབ་ཚགས་པོ་བྱས་ནས་བཤད་ཡོད་རེད། ཟས་སྤྱོད་ལབ་དུས་ཟས་དང་སྤྱོད་ལམ་ལབ་དུས་ནམ་རྒྱུན་ནས་སོ་སོ་གི་ཟས་ལབ་དུས་ཟས་ཚོད་རན་པ་དང་ཨ་ནི་ང་ཚོ་གི་ཟས་ག་འདྲ་ག་འདྲ་ཟ་དགོས་ཡོད་མེད་སོ་སོ་གཟུགས་པོ་ལ་གཟུགས་པོའི་གི་ཁམས། གཅིག་ང་ཚོས་ཀྱི་དེང་སང་དྲ་རྒྱ་ནང་ལོགས་ལ་འདི་ཡག་པོ་ཡོད་རེད་ལབ་ན་ཚང་མས་ཀྱི་འདི་རང་ལ་བརྟེན་བསྡད་མཁན་འདྲ་བོ་ཅིག་འདི་ཡག་པོ་ཡོད་ལབ་ན་ཚང་མས་འདི་རང་བརྟེན་བསྡད་མཁན་དེ་འདྲས་མ་ཡིན་པ་བྱས་སོ་སོ་གི་ཁམས་དང་དེ་ཚོ་ངོ་ཤེས་ནས་སོ་སོ་གི་ཁ་ལག་དེ་ཚོ་སོ་སོ་ལ་ཕན་གྱི་ཡོད་མེད་དེ་སོ་སོ་གི་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་གལ་ཆེན་པོ་རེད། ལགས་སོ། འདི་བྱས་ཨ་ནི་འདི་ནང་བཞིན་ཁ་ལག་དེ་ཚོ་ཡིན་ནའི་རེད། ག་རེ་ཡིན་ནའི་གཅིག་ནམ་རྒྱུན་ནས་འདི་ཁ་ལག་དེ་སོ་སོ་གི་ད་ལྟ་ཚ་བོ་ཚ་བོ་དེ་འདྲས་གཅིག་གྲང་མོ་གྲང་མོ་མ་ཡིན་པ་བྱས་ཚ་བོ་བྱས་ཨ་ནི་སྨན་སྣ་རིགས་དང་སི་པན་རིགས་དང་དེ་ཚོ་ཉུང་ཉུང་བྱས་སྣུམ་དང་དེ་ཚོ་ཉུང་ཉུང་བྱས་ག་དུས་ནས་ངའི་སེམས་པ་ཁ་ལག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ཅི་བོད་པའི་གི་ནང་སྨན་ཨེམ་ཆི་ཅིག་བསྟེན་པ་ཡིན་ན་སྤྱིར་བཏང་ལབ་ཚུལ་འདྲ་བོ་ཅིག་ཡོད་རེད། གཅིག་མ་ཟ་གཉིས་མ་ཟ་གསུམ་མ་ཟ་ཟེར་ནས་དེ་འདྲས་གསུང་གི་རེད་ཟེར། ད་དོན་རྡོག་རྡོག་ཨ་རི་དང་ནུབ་ཕྱོགས་ཚན་རིག་པ་དེ་ཚོ་བལྟ་ཡོང་དུས་དངོས་གནས་ག་རེ་ཟ་བ་དེ་མི་དེ་གི་ནུས་པ་ག་རེ་ཟེར་དགོས་རེད། གཟུགས་པོ་གི་དེ་འདྲ་ཅིག་མངོན་ཡོང་གི་འདུག་བ། ཅིག་དབྱིན་ཇིའི་ཐོག་ལ་you are what you eat ཟེར་ཡ་འདྲ་བོ་ཅིག་སོ་སོ་གི་ག་རེ་ཟ་ན་ཨ་ནི་དེ་ཆགས་འགྲོ་ཡ་གི་དངོས་ཡོད་གནས་ཚུལ་དེ་འདྲ་རེད་འདུག་ད་ཡིན་ན་ཡང་བོད་སྨན་ནང་ལོགས་ལ་ཡང་ནུབ་ཕྱོགས་པ་ལ་ཡིན་པ་ན་མི་དེ་གི་འཕྲོད་བསྟེན་ཡག་པོ་ཡོང་ཡ་གི་ཆེད་དུ་ལུས་རྩལ་རྩེ་ཟེར་ཡ་གི་གཟུགས་པོ་གི་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཞིག་བཤད་ཚུལ་ཡོད་རེད། དེ་བོད་སྨན་ནང་ལོགས་ལ་ཤུགས་ཆེན་པོ་ཞེ་དྲག་ཡོད་ས་མ་རེད་རེད། ཡོད་རེད་ཡོད་རེད། བོད་སྨན་ནང་ལོགས་ལ་སྤྱིར་བཏང་གི་ཟས་དང་སྤྱོད་ལམ་ལབ་དུས་ཙམ་པ་ལ་ཟས་ནང་ལོགས་ལ་དཔེ་གྲ་རྒྱས་པོ་ཡོད་རེད། དཔེར་ན་ང་ཚོས་ཀྱི་you are what you eat ལབ་དུས་ཙམ་པ་སོ་སོ་གི་ག་རེ་ཟས་པ་དེ་སོ་སོ་གི་ད་གྲུབ་ཆ་ད་ལྟ་འདི་རེད་ལབ་དུས་ཙམ་པ་ལ། དེ་ནང་བཞིན་སོ་སོ་གི་ཟས་འདི་གས་སོ་སོ་ག་རེ་བསྟེན་གྱི་ཡོད་མེད་འདི་སོ་སོ་མཁྱེན་ནས་ཟ་ཡ་གི་འདི་ཟས་འདི་ག་རེ་ཡིན་ནའི་སོ་སོ་གི་གདམ་ག་ཡག་པོ་བྱས་ནས་འདི་བྱས་འདི་གལ་ཆེན་པོ་རེད། ད་ལྟའི་ཆ་ལ་བོད་པའི་ནང་ལོགས་ལ་ཕོ་བ་སྨུག་པོ་དང་ཕོ་བ་ན་ཚ་མང་པོ་ཡོང་ཡ་འདི་གཙོ་བོ་འདི་ཁ་ལག་ལ་རག་ལས་ཀྱི་ཡོད་རེད་བ། འདི་ལུས་རྩལ་ཉུང་དྲགས་པའི་རྐྱེན་གྱིས་ཅི་ལྟར་རེད། ཡིན་ནའི་སྤྱོད་ལམ་འདི་གས་མཉམ་དུ་མཉམ་དུ་འགྲོ་དགོས་ཡ་འདི་གལ་ཆེན་པོ་རེད། ཡིན་ནའི་སོ་སོ་ག་རེ་ཟ་གི་ཡོད་མེད་འདི་བསྟེན་འདི་དངོས་གནས་གལ་ཆེན་པོ་མཐོང་གི་འདུག་ང་རང་ངོས་ནས། ལགས་སོ། དངོས་གནས་ལུས་རྩལ་ད་ཡིན་ད་ཡིན་ད་ལུས་རྩལ་གལ་ཆེན་པོ་རེད། ཡིན་ནའི་སོ་སོ་གི་ཁམས་དང་བསྟུན་ནས་དཔེར་ན་གཟུགས་པོ་ནང་ལོགས་སྤྱིར་བཏང་གི་མཁྲིས་ཤས་ཆེན་པོ་དང་ཁྲག་ཤས་ཆེན་པོ་མཁྲིས་ཤས་ཆེན་པོ་དེ་འདྲ་ཡོད་ན་གཟུགས་པོ་ཞེ་པོ་བཅག་པ་མང་དྲགས་ན་ལུས་རྩལ་ཞེ་པོ་མང་དྲགས་ན་ཡང་དེ་ཡི་དཀའ་ངལ་ཡོང་སྲིད་རེད། གཟུགས་པོ་སྐྱོ་པོ་ཆགས་ཡ་ད་དེ་འདྲ་ཡོང་སྲིད་རེད་བ། ལགས་སོ། ད་ལྟ་འདི་སྐར་རྩིས་ཁྱེད་རྣམ་པ་ད་ལྟ་སྐར་རྩིས་པ་གསུངས་ཡོང་དུས་ཕལ་ཆེར་དབྱིན་ཇིའི་ཐོག་ལ་astrologist འདྲ་པོ་ཅིག་ལབ་གི་མེད་འགྲོ། ད་འདི་ང་ཚོའི་ནུབ་ཕྱོགས་ཐོག་ལ་གོ་ཡོང་དུས་དཔེ་ཞེ་པོ་གི་ཚད་མཐོ་པོ་ཅིག་དང་མཐོང་ཆེན་པོ་ཞེ་པོ་ཡོད་ཡ་གི་དེ་འདྲ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་ཅིག་སྐར་རྩིས་པ་ཅིག་ཆགས་ཡ་ལ་ཁྱེད་རྣམ་པ་གི་སློབ་སྦྱོང་གི་བརྒྱུད་རིམ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ན། ང་ཚོའི་བསྟེན་གནས་ཅིག་གི་ད་ཅིག་ལུས་ཆོས་ཡིད་ཆེས་བློས་འགེལ་གི་ཐོག་ནས་ཅིག་བསྟེན་གི་ཡོད་རེད། དེ་འདྲ་བྱས་ཡོང་དུས་ཁྱེད་རྣམ་པ་གི་སློབ་སྦྱོང་དེ་ག་འདྲ་གི་གནང་གི་ཡོད་རེད་དེ་ཐོག་ལ། ང་ཚོ་ད་ལྟ་སློབ་སྦྱོང་དེ་ང་ཚོ་སྨན་པ་ནང་བཞིན་གཅིག་པ་རེད། ཡིན་ད་ལོ་5་བྱེད་དགོས། དང་པོ་ཉིད་ལ་ང་ཚོ་འཛུལ་ཞུགས་ཀྱི་ཡིག་ཚད་ཅིག་བཏང་གི་རེད་བ། འོན་ཏེ་ད་རྒྱུགས་འབྲས་ཐོན་མ་ཐོན་འདུག་ད་འདི་ག་ལ་གལ་སྲིད་རྒྱུགས་འབྲས་འདི་བཟང་པོ་ཆགས་ན་འདི་རྗེས་ལ་ང་ཚོ་ལོ་1་ལོ་རིམ་དང་པོ་ལོ་རིམ་གཉིས་པ་ལོ་རིམ་གསུམ་པ་ལ་ནི་ངས་སྨན་པ་ནང་བཞིན་ལོ་5་ད་སྦྱང་དགོས་ཡོད་ར། འདི་ལ་དཔག་ཡང་ལོ་རིམ་དང་པོ་ལ་ང་ཚོ་སློབ་ཚན་དེ་ནས་ནི་འདི་སྐར་རྩིས་ཡིན་ན་སྐར་རྩིས་ནི་འདི་གོ་ལ་བ་ཅིག་རི་མོ་གོ་ལ་གི་སློབ་ཚན་ནི་གོ་ལ་སློབ་ཚན་ལབ། དེ་ནས་འདི་སློབ་ཡིན་ད་ལོ་5་བར་དུ་འདི་འགྲོ་དགོས་རེད། ལོ་5་རྗེས་ལ་གལ་སྲིད་ལོ་རིམ་5་ཐོན་ན་ག་རེ་ཉམས་གསོ་ལ་ལོ་1་ཡོད་རེད། འོ་དེ་ལོ་1་དེ་ཉམས་གསོ་དེ་སྨན་པ་འདྲ་བོ་ཞིག་བཞག་ན་ཁོང་ཚོ་ཡང་ས་གནས་ཁག་གཞན་པ་ལ་འགྲོ་དགོས་ར། ང་ཚོས་ད་རྩིས་པ་དེ་ཚོ་ཨ་ནི་གལ་སྲིད་ཉམས་གསོ་ཡིན་ན་ཨ་ནི་ཁོ་རང་རྩིས་ཁང་སྐར་རྩིས་སྡེ་ཚན་རང་ལ་ཡོད་རེད། ག་ལབ་ན་ཕྱི་ལོགས་ཁག་ལ་སྐར་རྩིས་པ་འདི་གཉིས་ལས་གཞན་པ་ཡོད་མ་རེད་ར། ཨ་ནི་འོ་འདི་གི་ཚང་མ་སྐར་རྩིས་སྡེ་ཚན་ནང་ལ་ཉམས་གསོ་དེ་ལོ་1་སྐར་རྩིས་སྡེ་ཚན་ནང་བྱེད་དགོས་རེད། ཨ་ནི་འདི་རྗེས་ལ་ཨ་ནི་ལོ་1་ཚར་གི་ར། ཨ་ནི་འདི་རྗེས་ལ་ཨ་ནི་ཁོ་ཚོ་ང་ཚོ་གི་ལས་བྱེད་ནམ་རྒྱུན་ནས་ལས་བྱེད་བྱེད་དགོས་ར། འོ་འདྲ་ཆགས་དགོས་རེད། སྐར་རྩིས་སྡེ་ཚན་ནང་ལ་ཉམས་གསོ་སྐབས་དུ་ཨ་ནི་ཁོང་ཚོ་གི་སྤྱི་བཏང་གི་ཚེ་རབས་དེ་ཚོ་བསྡུས་པ་དང་ཨ་ནི་བྱས་ང་ཚོ་གི་ད་རྩིས་པ་ཆེ་གི་ཨ་ནི་ཁོང་ཚོ་ལ་དེ་ག་རེ་ག་རེ་བྱེད་དགོས་ཡོད་མེད་ག་རེ་ག་རེ་དགོས་ཡོད་མེད་ འོ་འདི་ཚང་མ་ཁོང་ཚོ་ལ་སློབ་གསོ་བྱེད་དགོས་ར། ལགས་སོ་ལགས་སོ། ད་ལྟ་ཅིག་བོད་པའི་གི་སྨན་པ་དང་ད་ཕྱི་ལུགས་པའི་གི་སྨན་པ་ཅིག་བསྡུར་བ་ཡིན་ན་རེད་བ། ད་ཕྱི་ལུགས་པའི་སྨན་པ་འདི་ཆགས་ཡ་ལ་དཔེ་དེ་སློབ་སྦྱོང་རྒྱུན་རིང་ཤུགས་ཆེན་པོ་ཞིག་བྱེད་དགོས་ཡོད་རེད། ཆགས་ཚར་རྗེས་ལ་ཡང་ཅིག་ཆེད་ལས་དཔེ་མི་སྲིད་ཀྱི་བརྩི་མཐོང་ཆེན་པོ་ཅིག་དང་ཡང་ཅིག་ཡོང་འབབ་དང་གང་ཅིའི་ཐོག་ནས་ཀྱི་བརྩི་ས་གི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་ད་ཅིག་བོད་པའི་གི་སྲོལ་རྒྱུན་གྱི་སྨན་པ་དེ་འདྲ་ཅིག་ལ་སྤྱི་ཚོགས་ནང་གི་ཅིག་ག་རེ་ཟེར་དགོས་རེད། ཅིག་མཐོང་ཟེར་ན་རེད། ཨ་ནི་ཁྱེད་རྣམ་པ་གི་ཅིག་འདོད་བློ་ཁེངས་པ་ཟེར་ན་རེད། དེ་ཚོའི་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཁྱེད་ཀྱི་ཕྱི་ལུགས་པ་གི་སྨན་པ་ལ་ཅིག་བསྡུར་བ་ཡིན་ན་བོད་པ་སྨན་པ་དང་མཉམ་དུ་ལ། རེད། སྤྱིར་བཏང་གི་ད་བོད་པའི་སྨན་ལབ་དེ་ད་ག་ལེ་ག་ལེ་དར་ཁྱབ་དེ་གི་ཆེར་ཆེར་འགྲོ་གི་ཡོད་རེད་བ། དར་ཁྱབ་ཆེར་འགྲོ་དུས་མི་མང་གིས་སོ་སོ་གི་སྨན་ལ་ཡིད་ཆེས་བྱེད་དེ་གལ་ཆེན་པོ་རེད་བ། སྤྱིར་བཏང་གི་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་བསྡད་ཡོད་ལབ་ན། ད་ལྟ་ང་ཚོའི་གི་ས་གནས་ཡིན་ནའི་རེད། སྤྱིར་བཏང་གི་རྒྱ་གར་ནང་ལོགས་ལ་ཆ་བཞག་ན། ད་ལྟ་རྒྱ་གར་ནང་ལོགས་ཆ་བཞག་ན་བོད་སྨན་བསྟེན་མཁན་དེ་མང་ཆེ་བ་རྒྱ་གར་ཆགས་བསྡད་ཡོད་ར། རྒྱ་གར་ཆགས་བསྡད་དུས་ཙམ་པ་སོ་སོ་གི་སྨན་བསྟེན་མཁན་རྒྱ་གར་ཡིན་དུས་ཙམ་པ་ལ་རྒྱ་གར་རིགས་དང་ཨ་ནི་སྤྱིར་བཏང་གི་ག་རེ་ཁོ་རང་ཚོའི་གི་བོད་སྨན་ལ་ཡིད་ཆེས་ཡོད་དུས་ཙམ་པ་ལ་བོད་སྨན་གྱིས་ཕན་གྱི་ཡོད་དུས་ཙམ་པ་ལ་སྨན་པ་ལ་ཅིག་སེམས་པ་གཏིང་ནས་ཅིག་ཡིད་ཆེས་དང་ག་རེ་ཡིན་ནའི་སོ་སོ་གུས་ཞབས་ལབ་ཡ་དང་དེ་ཚོ་སླེབས་འགྲོ་གི་འདུག་དེ་འདྲའི་རོ་ཆགས་བསྡད་ཡོད་རེད་བསམ་འདུག་སྤྱིར་བཏང་གི་སྨན་གྱིས་ཕན་གྱི་ཡོད་ཙང་ཁོང་ཚོས་ཀྱི་ཨེམ་ཆི་ལ་ཡིད་ཆེས་སླེབས་འགྲོ་དང་ཨེམ་ཆི་ལ་སྤྱིར་བཏང་གི་སེམས་པ་གཏིང་ནས་བརྩི་ཡས་འགྲོ་དེ་ཚོ་ངའི་བསམ་པ་ལ་ད་རྒྱ་གར་དེ་ཤུགས་ཆེ་བ་ཆགས་དུས་ཙམ་པ་རྒྱ་གར་དེ་ཚོ་གི་ཡང་སྨན་པ་ལ་ཏོག་ཙམ་མང་ང་བརྩི་ཡས་འགྲོ་དེ་འདྲ་ང་རང་ཉམས་མྱོང་བསགས་སོང་། སྤྱིར་བཏང་ཅིག་ཉམས་མྱོང་རེད། གོ་ཐོས་ལ་བོད་སྨན་འདི་ཡུན་རིང་པོ་ཅིག་དང་ཤུགས་ཆེན་པོ་ཅིག་མ་ཟ་ན་ཡང་ནུས་པ་ཅིག་ཡོང་མི་ཐུབ་ཡ་ཟེར། ཨ་ནི་བོད་པ་ཚོ་ཅིག་དེ་འདྲའི་གི་བཟོད་པ་དེ་མེད་པ་ཅིག་ཡུན་རིང་པོ་རྒྱུན་འཁྱོངས་མ་ཐུབ་ཡ་དེ་འདྲའི་གི་རྐྱེན་བྱས་ནས་ཡང་སྐབས་སྐབས་ལ་ནུས་པ་མ་ཐོན་ཡ་དེ་འདྲའི་ཡོང་སྲིད་པ་རེད་པས། རེད་རེད་རེད། ད་སྤྱིར་བཏང་གི་ང་ཚོས་གི་ད་ནད་པ་ལ་སྤྱིར་བཏང་འགྲེལ་བཤད་ག་འདྲས་རྒྱག་དགོས་ལབ་ན། སོ་སོ་གི་ན་ཚ་ག་རེ་ཡིན་ནའི་རྩ་བ་ནས་བཅད་ཐབས་ཤེས་བྱེད་དགོས་རེད། ན་ཚ་དེ། དཔེར་ན་ང་ཚོས་གི་ད་དེ་རིང་མགོ་ན་གི་འདུག་ལབ་ན་མགོ་སྨན་ཅིག་ཟ་བཞག་ན་སང་ཉིན་ཡང་བསྐྱར་དེ་མགོ་ན་བསྡད་རེད་བ། ཡང་དེ་ཡང་བསྐྱར་ན་དུས་ཙམ་པ་མི་ཚེ་གང་ཚ་ཅིག་ཏེས་ཏེས་ཏེས་ན་བསྡད་ཡོད་ཙམ་པ་སྨན་ག་དུས་ཡིན་ནའི་ཟུག་འཇག་དེ་འདྲའི་རང་མ་ཡིན་པ་བྱས། ན་ཚ་ག་རེ་ཡིན་ནའི་རྩ་བ་ནས་བཅོས་གལ་ཆེན་པོ་རེད། ད་ལྟ་མགོ་ན་གི་ཡོད་ན་མགོ་ན་ཡས་ཀྱི་གཙོ་བོ་དེ་རྒྱུ་ག་ནས་སླེབས་ཀྱི་འདུག་ད་རྒྱུ་དེ་བཅོས་ཡས་ལ་ང་རང་ཚོ་གི་སྨན་མུ་མཐུད་ནས་བསྟེན་བསྡད་ན་ག་ལེ་ག་ལེ་གཟུགས་པོ་ནང་གི་གྲུབ་ཆ་དེ་གའི་ཏེས་འགྱུར་བ་ཐེབས་བྱས་ནད་གཞི་དེ་གའི་མེད་པ་ཆགས་འགྲོ་གི་རེད་བ། གལ་སྲིད་ནད་གཞི་དེ་མེད་པ་ཆགས་ན་ན་ཚ་གི་ནད་རྟགས་དེ་ཚོ་གའི་ཉུང་རུ་ཉུང་རུ་འགྲོ་བྱས་སོ་སོ་གཟུགས་པོ་ནང་ལོགས་ལ་དཔེ་བདེ་རུ་འགྲོ་གི་རེད། ད་དེ་ཡིན་ནའི་མུ་མཐུད་ནས་བསྟེན་བསྡད་དེ་དཔེ་གལ་ཆེན་པོ་རེད། ལགས་སོ། ད་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྨན་རྩིས་ཁང་ཟེར་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་སྐར་རྩིས་དེ་སྡེ་ཚན་དེ་ཡང་ཤུགས་ཆེན་པོ་དང་དེ་འདྲ་ཅིག་ཡོད་ས་རེད། ཁྱེད་ཀྱིས་ད་དུང་འདི་ཅིག་གསུང་རོགས་བྱེད་དང་། ད་ལྟ་སྐར་རྩིས་སྡེ་ཚན་གྱི་ལས་ཀ་གི་རྒྱ་ཆེ་ཆུང་འདྲ་པོ་ཅིག་ག་ཚོད་ཙམ་འདྲ་པོ་ཅིག་གནང་གི་ཡོད་རེད། སྐར་རྩིས་སྡེ་ཚན་ག་ཅིག་ད་ལྟ་སྐར་རྩིས་སྡེ་ཚན་ནང་ལ་ད་ལྟ་སྤྱིར་བཏང་གི་རྩིས་པ་དང་རྩིས་པ་བདུན་བརྒྱད་འདྲ་པོ་ཅིག་ཡོད་རེད། ད་ལྟ་ཨ་ནི་འོ་དེ་ད་ལྟ་གནས་སྐབས་རང་ག་ལ་ད་ལྟ་ནང་ལོགས་ལ་ད་ལྟ་རྩིས་ཀྱི་ག་རེ་ནམ་རྒྱུན་ནས་མི་ནད་པ་ཡིན་ན་རེད། མི་རྩིས་ག་རེ་སྐོར་ག་སླེབས་ན་རྩིས་ཁང་ནང་ལ་སླེབས་ཀྱི་ཡོད་རེད། རྩིས་ཁང་ནང་སླེབས་ཀྱི་ཡོད་རེད། ཡིན་ནའི་གི་ད་ལྟ་ཁོང་ཚོ་ད་ལྟ་སྐར་རྩིས་སྡེ་ཚན་ནང་ལ་དེ་གི་ག་རེ་ང་ཚོ་གི་ལོ་ཐོ་དང་ཨ་ནི་ལོ་ཐོ་ལ་གཞི་བཞག་རྒྱ་རྒྱས་ཤོས་དེ་དེ་རེད། ང་ཚོ་ག་རེ་ཨོ་རལ་ཀོན་སལ་ཊེ་ཤན་ལབ་ཡ་འདུག་ཨ། ཨོ་རལ་ཀོན་སལ་ཊེ་ཤན་དེ་ད་ལྟ་གནས་སྐབས་རང་ལ་སྤྱིར་བཏང་གི་ད་ཚང་མ་སྐོར་སྐོར་རེད། ད་ལྟ་རྒྱུན་དུ་གསར་པ་ག་རེ་བཟོས་ལབ་ན་2010་ནས་བྱས་ནས་ཡོད། ད་ལྟ་དེ་ཨོ་རལ་ཀོན་སལ་ཊེ་ཤན་ལབ་ཡ་དེ་གསར་པ་བཟོས་ཡོད་རེད། འདི་ག་ལ་ང་ཚོ་རྩིས་ཁང་ནང་ལ་གཞན་པ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་གི་ད་ལྟ་གལ་སྲིད་མི་འདི་ལ་ཅིག་ནད་པ་ཡིན་ན་རེད། ཨ་ནི་ཡང་རྒྱུ་རྐྱེན་ག་རེ་གནོད་པ་དང་ག་རེ་ཡོད་ན་འདི་ལ་དཔག་ཡོད། ང་ཚོ་ཡང་ག་རེ་འཁྲུངས་སྐར་རིགས་དང་ཨ་ནི་ཡང་གལ་སྲིད་མི་འདི་ཁོ་རང་ལ་ཡང་ཅིག་མ་གྲུབ་འགྲོ་ཕྱིན་ན་ཨ་ནི་ཡང་ཆོས་ཀྱི་རིགས་ནི་ཡང་ཞབས་བརྟན་དང་ཞལ་འདོན་དང་ཨ་འདྲའི་རིགས་ཡོད་རེད་བ། འོ་དེ་འདྲ་གནང་། ཨ་ནི་མེད་ན་ཡང་འཁྲུངས་སྐར་འགྲོ་དང་ད་སྣ་ཁ་མང་པོ་ཡོད་ལ། ལགས་སོ། ད་ལྟ་འདི་མཐའ་མའི་འདི་ཅིག་གསུང་རོགས་ཞེས་དང་། ད་ལྟ་ཅིག་བོད་པའི་གི་སྨན་པ་གི་རེད་བ། ད་ད་ལྟ་ཅིག་ཚད་ལྡན་དེ་འདྲ་ཅིག་ཆགས་ཡ་ལ་ང་ཚོའི་ནམ་རྒྱུན་ད་སྨན་པ་མང་པོ་འདུག་བོད་པ་སྨན་པ་རེད་ཟེར་ཡ། ཁོང་ཚོ་ད་སོ་སོའི་ངོས་ནས་ཨོ་འདི་ཁོང་ཚད་ལྡན་ཅིག་རེད་འདུག་བསམ་ས་གི་དེ་འདྲའི་གི་བསྟེན་འོས་པ་འདྲ་པོ་དེ་འདྲའི་ལ་ང་ཚོའི་ངོས་ནས་གི་ག་རེ་འདྲ་པོ་ཅིག་ཤེས་དགོས་ཀྱི་རེད། སྨན་པ་ཡག་པོ་ཅིག་རེད་ཡོད་འདུག་མི་འདུག་ལྟ་ཡ་ལ། རེད་རེད། ད་ང་ཚོ་འདི་སྨན་སློབ་སྦྱོང་འདི་སྤྱིར་བཏང་གི་ཚད་ལྡན་ཅིག་རེད། ད་ལྟ་BTMS ལབ་ནས་ང་ཚོའི་གི་Bachelor of Tibetan Medicine and Surgery ལབ་ནས་བཞག་ཡོད་རེད། འདི་ང་ཚོའི་གི་འདི་ཡོད་རེད། ང་རང་ཚོ་གི་ཌིག་རི་ཡོད་རེད་བ། ང་ཚོའི་སར་ཊི་ཕི་ཀེ་ཊི་ཡོད་རེད། ད་འདི་ང་ཚོའི་གི་སློབ་སྦྱོང་བྱས་ནས་ལོ་5་སློབ་སྦྱོང་བྱས་ཚར་བའི་རྗེས་ལ་ང་ཚོའི་འདི་ཚང་མ་ལ་འདི་སོ་སོ་ལ་སར་ཊི་ཕི་ཀེ་ཊི་འདི་རག་གི་ཡོད་རེད། བོད་པ་སྨན་པ་ཡིན་ཚར་བའི་རྗེས་ལ་ཁོ་རང་ཚོ་ལག་ཁྱེར་ཅིག་ཡོད་པ་དེ་གནད་འགག་ཅིག་ཡོད་རེད། ལགས་སོ། ལག་ཁྱེར་དེ་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ང་ཚོའི་དུས་ཚོད་རྐྱེན་པས་འདི་ན་བཞག་དགོས་ཁེལ་ཏེ། ཨ་ནི་ད་ལྟ་སྨན་རྩིས་ཁང་གི་སྨན་པ་ཚེ་རིང་གཡུ་སྒྲོན་ལགས་དང་ཨ་ནི་སྐར་རྩིས་པ་བསོད་ནམས་མཚམས་གཅོད་ལགས། ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ།